སེམས་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་ཡོང་བའི་ཁ་ཐུག་ལ་ཡ། ངའི་གདོང་དེ་དྲན་རོགས་བྱེད། ཁ་བ་མ་མ་བབས་པའི་ཡུལ་དེ་ལ། བྱམས་སེམས་སྙིང་རྗེ་མགོན་པོ་འཁྲུངས་ཤག་དུས་སང་དེ་རིང་སངས་རྒྱས་འཁྲུངས་པ། ང་ཚོ་བོད་མི་ཡོངས་ཀྱི་སེམས། ཅིག་སེམས་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་ཡོང་བའི་ཁ་ཐུག་ལ་ཡ། ངའི་གདོང་དེ་དྲན་རོགས་བྱེད། ཁ་བ་མ་མ་བབས་པའི་ཡུལ་དེ་ལ། བྱམས་སེམས་སྙིང་རྗེ་མགོན་པོ་འཁྲུངས་ཤག་དུས་སང་དེ་རིང་སངས་རྒྱས་འཁྲུངས་པ། ང་ཚོ་བོད་མི་ཡོངས་ཀྱི་སེམས་ནང་། དེ་ང་ཚོ་མང་ཚོགས་དཀྱིལ་གཅིག་ཞུ་སྙིང་འདོད་བྱུང་། བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཆགས་བསྡད་ཡོད་རེད། ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འདི་འགྲོ་སྟངས་ག་འདྲ་རེད་ལབ་ན། ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་ཟེར་འདུག་བ། ག་གེ་མ་བྱས་ཁོ་ནས་གསང་སྔགས་དེ་རེད་མི་འདུག་བ། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་འདུལ་བའི་ཉམས་ལེན་འདི་ཡི་དེ་རྩ་བ་ལ་བཞག་དགོས། ད་འདི་གཙོ་བོ་རབ་བྱུང་ཕོ་མོ་ཚོས་གང་ལྟར་འགན་ལེན་གྱི་ཡོད་རེད། འདི་ནས་ཁྱིམ་པའི་ནང་ལ་དགེ་བསྙེན་སྒྲུབ་ཡག་དེ་དགེ་བསྙེན་དེ་ཡི་དེ་འགན་ཞིག་ལེན་གྱི་ཡོད་རེད། བྱས་ནས་གང་ལྟར་ཕྱི་སོ་ཐར་གྱི་ཉམས་ལེན་དེ་ཡི་དེ་ང་ཚོ་སྤུས་དག་པོ་ཅིག་དང་དེའི་ཅིག་མངོན་གསལ་དོད་པོ་རུ་ཅིག་དང་ཅིག་དོ་སྣང་ཆེན་པོ་ཡོང་ཡག་རུ་ཅིག་གི་ཕྱི་འདུལ་བའི་ཉམས་བཞེས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ནང་བྱང་སེམས་སུ་སླེབས་པ་རེད། ཨེ་ནི། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་དང་འབྲེལ་རེ་ཅིག་ཕྱིན་དྲུག་གི་ཉམས་ལེན་དེ་དང་འབྲེལ་རེ་ཨེ་ནི། ཞི་གནས་དང་ལྷག་མཐོང་གི་ཉམས་ལེན་དེ་ཚོའི་གྲས་དེ། ཨེ་ནི། བོད་ཀྱི་ག་སོགས་ལ་བོད་ཀྱི་ངོ་སོ་མཐོན་པོ་རུ་ཞིག་ཡོད་བསྡད་པ་བྱས། དེ་ནས་གཞི་ནས་གསང་སྔགས་ཟེར་ཡག་གི་ཆོ་ག་དེ། གཞི་ནས་ཡོང་ཡག་ཞིག་མ་གཏོགས། དང་པོ་ཉིད་ནས་སྒྲ་མ་རུ་ཞིག་སྤྲོད་ཅིག་རྔ་རུ་ཞིག་བརྡུང་སྦུག་རུ་ཞིག་སྤྲོད་ཅིག་བྱས་ནས་འབག་རུ་ཞིག་གོན་ཅིག་འཆམ་འགྲོ་ཡག་སོགས། གཞན་ག་གེ་མ་བྱེད་ཁོ་ནས་ཡི་གེ་འབག་རྫིག་པོ་རུ་ཞིག་བྱས་ཨེ་ནི་ཡི་གེ་ལྷ་ཁང་ནང་ལོགས་ལ་ཡ། སྔས་མ་ནས་ངས་དེ་བརྙས་བཀོད་བསྡད་ཀྱི་ཡོད། ད་ང་ཚོ་འདུ་ཁང་གི་དབུས་དེ་ལ་ཡ། གཙང་ཁང་གི་དབུས་དེ་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་ཞིག་ཡོད་རེད། དེའི་མདུན་དེ་རྒྱུན་འཛུགས་མཆོད་མེ་ཅིག་དམར་ལྷོབ་ལྷོབ་བྱས་དུ་བ་རང་རྒྱབ་བསྡད་མཁན་ཞིག་བཙུགས། ད་དེ་མི་སྐྱོབ་ཤེས་ཟེར་ཞིག་མ་གཏོགས་བཞག་འདྲ་གལ་མ་རེད། ད་དེ་མོས་ཏེ། སྒོའི་ལོགས་ལ་ཡ། རྫི་བག་གི་སྡོང་རུ་ཞིག་ག་མཆེ་བ་གཙིགས་འདེབས་ཤིག་བཟོས། འདིའི་ནང་ལོགས་དེ་མགོན་ཁང་ཡིན་ཟེར་ནས་ཁང་པ་ནག་ཁུང་རུ་བཟོས་བྱས་དེ་ཟས་ཀྱི་མི་རུ་ཅིག་ཡང་འཛུལ་ད་ཆང་དྲི་ཚུབ་ཚུབ་ཚུབ་བྱ་བ་ཅིག་བཟོས། ཨེ་ནི་དཀོན་གཉེར་དེ་ཞིག་དང་དེའི་མདུན་སླེབས་དུས་པའི་དབུ་ཡི་གདོང་ནས་ཟེར་བྱས། མཆོད་མཇལ་ཞུ་ག་ཡོང་མཁན་ཚོས་ཡི་གེ་བཅོམ་ལྡན་འདས་ཅིག་སྟོན་པ་སྤྱིའི་སྤྱི་དཔོན་བཟོ་ཞིག་མ་གཏོགས་ཤ་ཤ་གལ་ཡོད་མ་རེད་ད། མཁྱེན་བརྩེ་ནུས་པའི་བདག་ཉིད་ཞིག་དང་སྐད་ཆ་གལ་ཡོད་མ་རེད། འཕྲིན་ལས་27་སྐད་ཆ་གལ་ཡོད་མ་རེད། ད་ལམ་གྱི་རྟེན་ལ་འགོད་པ་ནས་བྱང་ཆུབ་ལ་འགོད་པའི་བར་གྱི་འཕྲིན་ལས་དེ་ཚོ་ག་གེ་སྐད་ཆ་ཡོད་མ་རེད། དེ་འདྲ་ཞིག་བྱས། ད་མ་ཟད་དེ་མགོན་ཁང་ནང་སླེབས་ཙ་ནས་ཨེ་ཏོག་ཅིག་པའི་ཕོག་ཐུག་རུ་ཤོར་ན་གནོད་ཀྱི་རེད་ཟེར་སོ་རོ། རྒྱུ་ཅིག་དགོས་ནས་དེས་སྤྲད་ཀྱི་རེད། དགྲ་བཏུལ་དགོས་བྱུང་ནས་དེས་བྱེད་ཀྱི་རེད། གཉེན་སྐྱོང་དགོས་བྱུང་ནས་འདིས་བྱེད་ཀྱི་རེད་གསུངས་སོ་རོ་ཞེས་བྱས། ཞིབ་ཚགས་ཆེན་པོ་ཞིག་འདུག་གབ་ཅི་ལོག་རོ། དངོས་གནས་ད་ཀླུ་གཉན་གྲངས་གསུམ་བསྟེན་ས་དེ་བཅོམ་ལྡན་འདས་རེད། དེ་ཆ་ཆེན་ཆེར་བཞག་མ་ཟད་དེ་མཆེ་བ་གཙིགས་དེ་ངས་དེ་ཤེས་པོ་ཞིག་རེད་ཟེར་ལབ་ན་གོ་རིམ་ཤར་བ། ས་དེ་འདྲ་ཡིན་དུས་ང་ཚོ་མང་པོ་ཞིག་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ནི་བོད་པ་མིང་ཁོ་རེ་བླ་མ་ཡིན་ཟེར་མིང་ཐོགས་ཡག་པོ་རྒྱུ་མཚན་དེ་འདྲ་རེད། ད་དེ་འདྲ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ཕྱི་འདུལ་བའི་ཉམས་ལེན་དེ་ཡིན་དེ་བོད་སྐད་ཅིག་ངོ་སོ་ཐོན་པ་ཅིག་བཟོ་ཡག་ཨེ་ནི། ཅིག་རབ་བྱུང་ཕོ་མོ་ཚོ་ཡིན་ནའི་དགོན་པ་ཚོ་སྤུས་དག་པོ་བྱེད་ཡག་ཤེས་སོང་ཨ། ཅིག་ཞབས་འདྲེན་ཞུ་མཁན་ཚོ་ལ་མེད་པ་བྱས་ཡག་པོ་ཞིག་བྱས། ཨེ་ནི་སྔགས་པ་ཡིན་ན་ཡིན་པ་ཅིག་གིས་གོས་དཀར་ལྕང་ལོའི་སྡེ་ཟེར་བྱས་ནས་ཚིག་གི་བདག་པོས་ཚིགས་སུ་བཅད་པ། མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ནས་གོས་དཀར་ལྕང་ལོའི་སྡེ་ཟེར་ནས་སྔགས་པའི་སྡེ་གཅིག་བྱས། རབ་བྱུང་ངུར་སྨྲིག་སྡེ་ཟེར་ནས་སྡེ་གཅིག་བྱས། བསམ་ཡས་གླིང་བཞི་གླིང་ཕྲན་བྱས་ནས་ཡོད་བསྡད་པའི་གླིང་ཕྲན་མཆོད་ཁང་གཅིག་ལ་ཡ་བདུད་འདུལ་སྔགས་པ་གླིང་། ཨེ་ནི་ག་ས། རབ་བྱུང་ཚུལ་ཁྲིམས་གླིང་ཟེར་བས། ཨེ་ནི་སྒྲ་སྒྱུར་ལོ་པཎ་གླིང་། མི་གཡོ་བསམ་གཏན་གླིང་། བྱས་འདུག་བྱས་ནས་ཌི་པཱར་ཊི་མེན་ཊི་སོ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 ་ཟེར་ལབ་འདུག་བྱས་དེ་དུས་ནས་ གོས་དཀར་ལྕང་ལོའི་སྡེ་ཁོ་རང་སྡེ་ཚན་ཅིག་བཙུགས་ན་དེ་མི་དེ་མ་སོང་ན་ཅིག་གཞུང་འབྲེལ་གྱི་ངོས་ལེན་ཡོད་བསྡད་པ་ཅིག་ཆགས་འདུག་ད་དེ་འདྲ་ཡིན་དུས་ང་ཚོ་སྔགས་པ་ཡིན་ན་སྔགས་པ་རང་བྱས་བྱས་ཁོ་རང་ཡག་པོ་སྤུས་དག་པོ་བྱས། ཤེས་འདི་གཉིས་བར་དེ་སྡོད་ས་དེ་རབ་བྱུང་ངུར་སྨྲིག་སྡེ་ནང་ལ་བསྡད། ཡོད་ཡག་དེ་ཨ་ཅེ་ཞིག་དང་ཡོད་བྱས་ཨ་ཅེ་སྤུ་གུ་བྱས་ནས་ཁྱིམ་ཚང་ཞིག་སླེབས་པའི་བཟོ་བྱས་ན་ཡག་པོ་གང་མི་འདུག་བ། སྤུས་དག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་རབ་བྱུང་ངུར་སྨྲིག་གི་སྡེ་གཙང་མ་ཞིག་བྱས། དེའི་ཕ་གི་སྒོམ་ཆོག་ཚོའི་བར་ལ་ཡ་ད་འདུལ་ཁྲིམས་ཀྱི་འགྲོ་སྟངས་དེ་ཚོ་བྲལ་ཏེ་འདུལ་བའི་དཔེ་རིས་དེ་ཚོ་བྲལ་ཏེ་ཡོད་པ་ཞིག་བྱས། ཨ་ནི་ཡག་པོ་རེད་བ། ཤེས་སོང་། རྩ་བ་དེ་འདྲ་ཡིན་དུས་ང་ཚོ་ཡ་ཚུར་དེ་ང་རང་ཚོའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་བསྟན་པ་ཡོངས་རྫོགས་ཡིན་ཟེར་གྱི་ཡོད་རེད། ཕར་ཚུར་དེ་ནང་པ་མང་པོ་ཅིག་གིས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་ངོ་མ་མ་རེད་ཟེར་ནས་ཕར་པི་རོ་པི་རོ་བྱེད་ཀྱི་འདུག་ག་ང་ཚོ་བི་རོ་བྱེད་ཀྱི་འདུག་ག་ཤེས་སོང་། ས་དེ་འདྲ་ཡིན་དུས་ང་རང་ཚོ་དངོས་གནས་རང་ཁྱད་དུ་འཕགས་པའི་འཕགས་ཆོས་ཡོད་པ་དེ་མཐོང་ཐུབ་པ་ཞིག་བྱ་ཡ་དཔེ་གལ་ཆེན་པོ། དེ་ངས་ཁྱེད་རང་ཚོ་ང་ཚོ་ཚང་མ་ལོག་ལ་ཅིག་ཞུ་སྙིང་འདོད་སོང་། དེ་ཚང་མའི་དགོངས་པ་བཅངས་ཅིག་ནུབ་ཕྱོགས་པའི་སྨན་གྱིས་གཟུགས་པོ་རྐྱང་རྐྱང་མ་གཏོགས་བསམ་བློ་འབྲེལ་བ་གང་ཡོད་མ་རེད་པ། དཔེར་ན། རང་རང་བསམ་པའི་ཆ་བཞག་ན་སེམས་ཀྱི་ཞི་བདེ་ཡོང་ཡ། ཨེ་ནས་མང་ཇོ་གིས་སེམས་ལྷོད་ལྷོད་བྱེད་ཡ། ཡང་དེ་བོད་པའི་སྨན་གྱིས་ཁོ་ཅིག་འབྱུང་བ་འཁྲུགས་བསྡད་པ་དེ་ཕར་ཅིག་ཆ་སྙོམས་པོ་བཟོ་ཡ་དང་། ཅིག་འབྱུང་བ་ག་རེ་རྒུད་ཡོད་ནས་ཁོ་ཡར་ཏོག་ཙམ་གསོ་ཡ། དེ་འདྲ་ཅིག་གིས་ཡང་བོད་པའི་སྨན་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཤེས་སོང་། རྒྱ་སྨན་ཡུན་རིང་པོ་ཟས་ནས་ཡང་མ་ཕན་པ་དེ་འདྲའི་བོད་པའི་སྨན་ཟས་ན་ཕན་ངེས་ཅིག་ལྷག་པར་ཅིག་རླུང་གི་ན་ཚ་ཡོད་བསྡད་པ་དེ་འདྲ་ལ་ཡང་བོད་པའི་སྨན་དེ་ཡག་པོ་ཞེ་དྲག་རེད་ཤག་ཤེས་སོང་། དེ་ང་ཡིས་དེ་རྟག་པར་རེ་བོད་པའི་སྨན་རྟག་པར་རེ་ཟ་གི་ཡོད་རེད། དེ་ང་རང་ཚོ་བོད་པའི་ཡང་སྨན་གྱི་གང་ལྟར་བའི་ཁྱད་ཆོས་ཤིག་རེད་ཤག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་སྨན་པ་ཅི་ཅི་ཅིག་མཁས་པོ་ཞེ་དྲག་ཡོད་རེད། ཡིན་ནའི་སེམས་བཟང་པོ་གང་ཡོད་མ་རེད། སྨན་པ་ཅི་ཅི་ཅིག་སྨན་ལ་ཞེ་དྲག་མཁས་པ་ཡོད་ནའི་མེད་ནའི་སེམས་པ་བཟང་པོ་ཡོད་རེད། དེ་མི་ལ་ཞེ་དྲག་ཕན་ཐོགས་ཆེ་འདུག་དེ་འདྲ་ཟེར་གྱི་འདུག་ང་ཆུང་ཆུང་སྒང་གི་ཟེར་ད། དེ་ཏན་ཏན་ཡོད་ས་རེད། སེམས་པ་བཟང་པོ་བྱས་ན་སོ་སོའི་དོན་དག་ཡིན་ནའི་སེམས་ཞི་བདེ། སེམས་ཞི་བདེ་ཡོད་པའི་རྒྱུ་མཚན་གྱིས་ལུས་བདེ་པོ། གཞན་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་པ་ཡིན་ན། ཅིག་མི་ལ་ཡ་ཅིག་རླུང་བསྟན་ཡག་དང་མི་ལ་ཕྲག་དོག་བྱེད་ཡག་དེ་འདྲ་ཧ་ལམ་ཡོང་མ་རེད། བྱས་ཙང་ཀ་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། ད་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། ཨེ་ནི་རང་དོན་ཆ་བཞག་ན་སེམས་ཀྱི་ཞི་བདེ་བཟོས་ཡོང་དུས་ཙང་ནས་ལུས་ཀྱི་བདེ་ཐང་ལ་དེ་ཕན་ཡོང་ངེས་ཅིག་གི། སེམས་མ་སྐྱིད་པ་ཞེ་དྲག་ཅིག་བསྡད་པ་ཡིན་ན་དཔེར་ན་གཉིད་ཡག་པོ་ཅིག་མ་ཁུག་ཡ་བཟོ་འདྲ་པོ། སེམས་ཀྱི་ཞི་བདེ་ཡོད་པ་ཡིན་ན་ལུས་དེ་འབྱུང་བ་སྙོམས་པོ་ཅིག་གི་ཨེ་ནི་ལྷོད་ཤིག་ཤིག་ཆགས་ཡ་ཅིག་གི། དཔེར་ན་ང་ཆ་བཞག་ན་ངས་བྱང་ཆུབ་ཀྱི་སེམས་དེ་ཉིན་ལྟར་སྒོམ་གྱི་ཡོད་རེད། ཨེ་ནི་དགོང་དག་མར་ཉལ་རེ་ད་ག་ལམ་སང་གཉིད་ཁུག་ཆུ་ཚོད་9། གཉིད་འཇམ་ཐིང་ངེ་བསྡད་ཀྱི་ཡོད་རེད་ཟེར་སོང་བ། དེ་གཅིག་གིས་ཉལ་རེ་ཁ་ཐུག་ལ་ཡ་གཅིག་ཁོང་ཁྲོ་ལངས་བསྡད་པའི་བཟོ་འདྲ། ཕྲག་དོག་ཕོག་བསྡད་པའི་བཟོ་འདྲ་ཁྱོན་ནས་མེད་པ་བྱས། གཅིག་གང་ལྟར་ངའི་མི་ཚེ་འདི་གཞན་ཕན་ག་ཚད་ཡོང་བ་ཅིག་བྱེད་བསམ་པ་གཅིག་གི་བསམ་བློ་ད་གའི་ཐོག་ནས་འདུག་ཨེ་ནི་གཉིད་ལ་འགྲོ་ཡ་བྱེད་དུས་ཙང་ནས། སེམས་ཞི་བདེ་ཡོད་པའི་ཐོག་ནས་གཉིད་ལ་འགྲོ་ཡ་དེ་ཨེ་ནི་ལས་སླ་པོ་བྱས། ཨེ་ནི་རྨི་ལམ་ནི་གཅིག་གི་རྨི་ལམ་འཁྲུགས་བསྡད་པ་འདྲ་ཧ་ལམ་ཡོང་ཡ་ཡོད་མ་རེད་ཤེས་སོང་ང་། གཅིག་གི་སེམས་ལ་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་དང་དེ་འདྲའི་སྐྱེས་ཤུགས་ཆེན་པོ་སྐྱེས་བསྡད་པ་ཡིན་ན། ཨེ་ནི་རྨི་ལམ་ལ་ཡང་འཁྲུགས་བསྡད་མཁན་དེ་འདྲའི་ཡོང་གི་རེད་པ། གང་ལྟར་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ཨེ་ནི་དེ་འདྲས་ཀྱི་ད་སེམས་པ་བཟང་པོ་དེ་གིས་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཡིད་དུ་འོང་བ། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་པའི་སྤྱོད་པ་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་སྐྱིད་པོ་བྱེད་འདོད་ཨ། ཨེ་ནི་བོད་ཀྱི་རིག་གཞུང་ཟེར་དུས་ཙང་ནས་ཅིག་གི་བསམ་པ་བཟང་པོ་བྱེད་ཡ་དེ་བོད་ཀྱི་རིག་གཞུང་རེད་ཤག་ འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་དུས་ཙང་ནས། འཕགས་པ་སྤྱན་རས་གཟིགས་ཟེར་དེ་གི་སྙིང་རྗེའི་ལྷ་མཆོག་དེ་སྤྱན་རས་གཟིགས་གང་ལྟར་སྤྱིར་མེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདྲ་མི་འདྲ་ཡོད་རེད། སོ་སོ་སོ་དགོས་ཆོས་རུ་མི་འདྲ་མི་འདྲ་ཡོད་རེད་དེ། འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་སེམས་བཟང་པོ་བྱེད་ཡ་དེ་འདུག་ག་ཨེ་ནི་ང་རང་ཚོ་བོད་པ་ཚོ་ལ་འཕགས་པ་སྤྱན་རས་གཟིགས་ཁོ་རང་དམིགས་བསལ་གྱི་ང་ཚོ་ལས་འབྲེལ་ཡོད་བསྡད་པ་ཅིག་གིས། ང་ཆ་བཞག་ན་ད་རྒྱལ་བ་རིན་པོ་ཆེའི་མིང་ཐོགས་ཡོང་དུས་ཙང་ནས་ག་ད་ངའི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་འབྲལ་མེད་ཡོད་བསྡད་པ་ཅིག་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་འཕགས་པ་སྤྱན་རས་གཟིགས་ལ་ཡ་ངས་གསོལ་བ་བཏབ་བྱས་ཨེ་ནི། ནད་པ་ཡིན་ནའི་རེད། སེམས་འཁྲུགས་བསྡད་པ་ཡིན་ནའི་རེད། དེ་ལ་ཡ་བྱིན་རླབས་གནང་རོགས་གནང་། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་ཅིག་གིས་ཨེ་ནི་བོད་གངས་ཅན་པ་ཚོ་རང་བཞིན་གྱིས་སེམས་པ་བཟང་པོ་ཡོད་བསྡད་པ་ཅིག་འདུག་ག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་ཡིན་དུས་ཙང་ནས་རང་བཞིན་གྱིས་སེམས་བཟང་པོ་བྱེད་ཡ་ཅིག་གིས་ང་ལ་ཡང་མོས་པ་ཡོད་དེ་ངས་ཚོས་སེམས་པ་བཟང་པོ་བྱེད་ད། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་བརྒྱ་ཆ་100་ཐམ་པ་ཐག་ཆོད་ཀྱི་རེད། ཤེས་སོང་ང་། ང་རང་ཚོ་མི་ཚེ་འདི་ལ་ཡ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་བྱུང་བ་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་དང་གཞན་ཕན་བྱེད་ཐུབ་མཁན་ཅིག་གི་ཤེས་སོང་ང་། འདུག་སེ་བྱེད་ཨ། ད་ག་རེད་ཡ། ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཅིག་ཡིན་མ་གཏོགས། ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡ་རུ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མའི་སེམས་ལ་བཞག་དགོས་ད། ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོ་ཡིན་ནའི་དེའི་སེམས་ལ་བཞག་མི་མང་ཚོ་ཡིན་ནའི་དེའི་སེམས་ལ་བཞག་ཨེ་འདི། གཅིག་གི་བླ་མ་དགེ་བཤེས་རེ་འདི་འདྲ་ཁ་ཤས་ཁ་ཤས་ད་ཡོད་རེད། གང་ལྟར་ད་དེ་རིང་ང་ཚོ་སྐད་ཆ་བཤད་ཆོག་དེ་ད་དེ་བ་ཚོ་གསན་འགྲོ་གི་རེད། ད་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དགེ་བཤེས་ཚོ་ཡིན་ནའི་དེ་སེམས་ལ་བཞག་འོ་ད་ང་ལ་ཡ་ཏོག་ཙམ་ཅིག་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་དེ་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་དགའ་རོགས་ཤིག་ཡིན་མདོག་མདོག་བྱས། ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་སོ་རོ། ཆོལ་ཁའི་འཐེན་འཁྱེར་བྱས་སོ་རོ། སྐྱག་རྫུན་ཏོག་ཏོག་བཤད། ཧམ་པ་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་། ཅིག་སེམས་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་རོ། ཁོང་ཁྲོ་ཟ་ཡག་བཟོ་རོ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་རོ་འདི་འདྲ་ཡོང་བའི་ཁ་ཐུག་ལ་ཡ་ངའི་གདོང་དེ་དྲན་རོགས་བྱེད།